གློག་བརྙན་དུས་སྟོན་ཅིག་དབུ་བཙུགས་འདུག་བ། དངོས་གནས་བྱས་ན་ཁ་སང་འགོ་བཙུགས་འདུག་བ། དེ་ཁ་སང་ང་ཧ་གོ་མ་སོང་། ད་དེ་རིང་དེ་རིང་ཕར་ཞིག་ལྟ་ག་འགྲོ་ཡིན་ད། ག་རེ་བྱེད་ཀྱི་འདུག་ཁོ་ཚོ་ད་ཚང་མ་མཁས་པ་རྐྱང་རྐྱང་རེད། ང་ཚོ་ཡང་དུ་ཟུར་དུ་བ་ཆགས་ཅིག་ངོ་ཚ་གི་འདུག་ད་དེ་ནས་ཡོད་སར་ཚང་མ་ལྟད་མོ་མང་པོ་ཞིག་བསྟན་ཡོད་འདུག་དེ་ནས་ང་ལྟ་དུས་ཚོད་མེད། ཡ་ད་སྐོར་ར་རྒྱག་འགྲོ་ཡིན་པ། དེ་ད་ཁོང་ཚོ་དེ་ཅིག་བཟོ་གི་འདུག་མི་གདོང་པ་འགྲོ་ད་ནི་འདྲ། མི་གི་ཆུ་ཚོད་4པའི་ལྟད་མོ་དེ་འགོ་བཙུགས་ཡོད་ཟེར། དེ་བང་བསྒྲིགས་ཏེ་ལྟད་མོ་ལྟ་ངེས། མ་ཕྱི་གུ་ཕྱི་རྒྱལ་རྒྱ་གར་དང་ཕྱི་རྒྱལ་འགྲོ་དེ་འདྲ་རེད། ང་ཚོ་བོད་པ་ཞེ་དྲག་མི་འདུག་ད། ཨ་མེན། འགོ་བཙུགས་དང་ཁ་སང་དེ་རག་མ་སོང་། ཁ་སང་ལས་རག་མ་སོང་། ད་དེ་ལ་ཀོ་པི། ཀོ་པི་ཚང་མ་འདུག་ད་དེ་ནི་མ་ཁྲོམ་ཙག་གི་ཙིག་དེ་མོ་དེ་ཡང་། དེ་ནི་ཕ་ལིང་ནོ་ཟེར་ཤི། དེ་ལ་དོ་ར་ལ་ཤི། ཡ་ད་དུང་ངོ་ཤེས་པ་ཅི་ཡང་མི་འདུག་གྲྭ་པ་ང་རང་གཅིག་པུ་རེད་ཤི། དེ་སིའུ་དེ་སྐུ་མདུན་སྐུ་པར་ཝོལ་དང་དེ་ལ་པར་རྒྱག་བྱས་ནས་སྐུ་མདུན་དེ་རྐང་པའི་འཁྲིས་དུ་ཡོང་རྒྱུ་རུ་ཁྱད་མཚར་ཆགས་ས་རེད། ད་རེས་7ནས་10བར་དུ་རེད་དོ། ཡ་ཡ་ལགས་སོ། ད་ལ་མ་ག་དུས་འགྲོ་ཡིན་པས། འདི་ངས་གཅིག་ཐུང་། ཡ་ཡོ།